ཡིན་ད་སེན་ཊར་འདི་གར་ཆགས་སེ། ཧ་མམ་འགྲོ་ད་སོ་ན་འགྲོ་བཏང་ས་འགྲོ་ཡ་ལྷོད་ལྷོད་ཕྱིན་བསྡད་ཤོག་ཡ། ང་གཅིག་འཛུལ་ད་ནང་ལོགས་ལ་ཡེ་ཤུ་ནུ་ཨང་ཀ་ལིག་པ་ལིག་པ་ཐུབ་རྒྱུ་དེ་འདྲ་འདུག་ར་ཡ། ཚང་མ་རྩ་ལངས་རྒྱུ་རུ་བསྡད་ཤི་ར་ཡ། ང་ད་ཁྱད་པར་མི་འདུག་ར་ནང་ལོགས་འཛུལ་ར་ཡ། ཡ་ང་ཡར་འགྲོ་ན་ཡར་ཡོང་གི། ང་ཕར་འགྲོ་ན་ཕིག་ཕིག་ཕིག་ལ་ཕར་ཡོང་གི། ང་ཚུར་འགྲོ་ན་ཕིག་ཕིག་ཕིག་ལ་ཚུར་ཡོང་གི་ཡོད་ཡ། ཨ་ནི་ང་དེ་གི་མོ་ཁྲོ་སི་ད་ཡ་མེ་རོ་བཏང་ཡོད། ཨ་ནི་ཇུ་ནི་ཨ་མ་རྒྱ་བལ་ར་ན་ད་ཕ་གིར་ད་ཡོད་ཚ་བོ་འདུག་ཡ་ཨ་ལགས་པ། ཡ་ཡིན་ད་དེ་འདི་པ་རའི་ཝེ་ཊི་ལ་ཡིན་ད་ལོ། ཀོན་ཌོམ་ད་ཚང་མ་ཡོད། ཡེ་ཤུ་ནུ་ཡོད་ཚ་བོ་ན་གེ་ས་ཡོད་ཚ་བོ་འདུག་ཨ་མ། ངའི་ག་ག་ད་ཡོད་སྙིང་རྗེ་ན་ག་ག་ཀུ་ཅི་ཀུ་ཅི་ང་ལ་ད་ཁྱོད་ཆི་མ་ལ་ཀུ་ཅི་ཀུ་ཅི་ལ་ངི་ལེན་པ་ག་ང་ཆི་ན་ཁ་ཡུ་ཨེ་མེ་ལ་ཡུ་ཨེ་མེ་ལ་ང་ཡ་ལ་ཁྱོད་ཅི་ཁ་རེ་ཨ་ནི་ད་དུ་ད་ཨན་ཌར་སི་ཊེན་ཌི་བྱེད་ཐུབ་ཡོད་ལ་སྟ་ཡིན་ནའི་པས་ང་ད་ལ་མེ་ཡོད་ཁེ་ཀུ་ཅིག་ལ་མེ་ཡོད་ལ་མེ་ང་དེ་འདྲ་ཡ་ཡེ་ཤུ་ནུ། It's not fair མ་རེད། སྙིང་རྗེ་བུ་ཕ་ཡུལ་འདི་ཁྱོད་རང་འགྲམ་ལ་སྒུག་བསྡད་ན་ཁྱོད་དེ་ལ་མི་གཞན་པ་ཡིན་དུ་སེག་སི་དུ་བྱེད་བཞིན་ན་ནི་ཕེར་མ་རེད་ཡ་དེ་ཚོ། རེད་རེད། ཨ་ནི་ད་ཡང་འོ་དེ་རང་ཅག་བུ་དེ་ཡང་ང་ལ་མེ་སེ་ཇི་བཏང་ངས་ཧོ་ཊེལ་བུག་བྱེད་ཤོག་ཨ་འདི་ལ། ཁོ་ང་སེ་འོ་ས་མི་སབ་ཆུ་ཤག་རྣམ་པ། ཁ་ཆེ་རེད་ཁ་ཆེ་རིང་པོ་སྦོམ་པོ་འབྱོར་ཨ་ལག་པ་ཨི་ག་ཟེར་ཏེ་འདི་ག་ཟེར་འདི་ག། ཨེ་ནས་ཁྱོད་སང་ཉིན་ཨོ་པ་རེ་ཤན་བཏང་དགོས་ཐུག་རང་ཁྱོད་ཤོག་ཤ་ཡིན། That means ཁྱོད་ལ་མེད་ཁོ་ཨི་གམ་སྐད་མེད་ཡིན་གྱི་ར་ཁྱོད་རང་ཅག་བསྡད་དོ་ནི། ཡིན་ནའི་ང་བཟོད་པ་སྒོམ་ཐུབ་ཡོད་ད་ཁ་ལ་ན་པི་ལེ་ཤར་ཡོད་ར། ཆག་ཆག་ལ་འཛི་དུས་སྐབས་སུ་སྐྱུ་ད། ཧན་ཅེ། ལབ་རྐྱང་ར་ཨ། ཨ་ལ་བ། ཕུ་གུ་བོད་པ་ཕུ་གུ་ན་བ་དམ་ཇོ་སི་ཊའིབ་ཇོ་ཡོད་ར། Oh my god, so boring, you know. ཨིན་ཇི་དང་ཁ་ཆེ་དང་ནག་རི་ན་ན་ཤིར་ང་ད་བཟོད་པ་འོར་སྒོམ་ཐུབ་མེད། ཀུན་སྤྱོད་གསུམ་ནག་རི་དང་ན་ང་ཐེངས་མ་གཅིག་ཟེར་ར་འདི་ནེག་སི་ཊི་ད་འགྲོ་མེད་ཡང་རྒྱུ་གོ་ནི་ཡ། It's not my taste of coffee ལས་ཇ་ཁ་ལ་འོ་རེ། ནག་རི་རམ་ན་དངོས་གནས་ཨ་ལ་བ་ཁྱོད་ཟེར་ཟེར་ད་ཉི་མ་ཞིག་ཡོད་ཀྱི་འོར་ན་ཀྱི་ས། ཡ་ཡ་ད་རིང་རང་ཟེར་རོ་ད་ད་ལྟ་རང་ཟེར་རོ་ད་ཟེར། ས་ག་ཟེར་ནག་རི་མང་པོ་ཡོད་ཡོད་ད་ཀུ་ཅི་ཟེར་ག་ཅིག་ད། ཨ་ནི་ལའིབ་བི་ཌིའོ་ལའིབ་བི་ཌིའོ་ཅ་རི་ད་ག་ད། ཡ་ཡ། ང་ཟེར་ག་འགྲོ་ཡ་ད་དེ་ཁ་དེ་ཟེར་ག་འགྲོ་ཡ་པ་དེ་ཟེར་ང་།